ངས་ད་གིན་ཞུས་པ་ནང་བཞིན་དེ་བསྟན་པ་ལ་ཕར་ཐུགས་ཁུར་ཆེན་པོ་ཅིག་གནང་དགོས་ད་གནང་ན་རེད་བ། ད་སོ་སོ་དཔེར་ན་གདན་ས་ལ་བཞུགས་ནས་ལ་ཉམས་ལེན་ཡག་པོ་ཅིག་གནང་ཐུབ་ན་ཡག་པོ་རེད། དཔེ་གནང་དགོས་དེ་འདྲས། དེ་མིན་ན་དེ་ནི་ཡང་ན་ཅིག་སྒྲུབ་པའི་རྒྱལ་མཚན་འཛིན་ནས་བྱ་རེ་འདྲ་དེ་ཚོ་ཕེབས་ཐུབ་ན་ནི་ད་དངོས་གནས་ཉི་མ་གཅིག་ཡིན་ན་མ་ཞུགས་ད་དོན་དང་ལྡན་པ་རེད་ད། དེ་མིན་ན་དེ་ནི་ཏིག་ཙི་དགུང་ལོ་གཞོན་གཞོན་ན་དེ་ནི་དཔེ་ཆ་བ་ག་ལ་གང་འཚམ་གྱི་སྦྱོང་འདོད་ཡོད་མཁན་ཡིན་ན། དེ་སྔོན་སྐད་ཡིག་འདྲ་དེ་འདྲ་སྦྱང་ཡག་གི་གོམས་གཤིས་མེད་ན་སྦྱང་དགོས་འདུག་ཨ། དེ་འདི་དེ་བ་ལས་དེ་ཡག་རུང་ང་རང་ཚོ་བསྟན་པ་སྤེལ་ས་དེ་ནི་བོད་རིགས་ལྟ་བུ་དེ་ལ་བརྒྱ་ཆ་10་འདྲ་བོ་ཅིག་རུང་། བོད་སྐད་ཀྱི་ཐོག་ནས་བསྟན་པ་སྤེལ་ས་དེ། གཞན་བསྟན་པ་སྤེལ་ས་དེ་གཞན་དག་དེ་བརྒྱ་ཆ་90་རེད་ད། སྐད་ཡིག་གཞན་གྱི་ཐོག་ནས་བསྟན་པ་སྤེལ་ས་བརྒྱ་ཆ་90་རེད། དེ་ལ་བལྟས་ནས་སྐད་ཡིག་གཞན་དག་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་གིས་སྔོན་མ་གསུངས་སོང་། ད་འདི་བ་ལ་ཅིག་རྒྱ་གར་གྱི་ཆོས་ཚོགས་རེད། ཨ་ནི། ཕྱི་རྒྱལ་གྱི་ཆོས་ཚོགས་རེད། དེ་ནས་ཀྱི་ཅིག་བགྲོ་གླེང་རེད། དེ་ཚོ་ལ་ཅིག་བཏང་དགོས་ན་མི་རག་གི་མི་འདུག་གསུངས་འདུག་དེ་དངོས་གནས་རེད་དེ། དེ་ང་རང་ཚོ་ཉམས་ལེན་རང་བྱས་ནས་དངོས་གནས་དཔེ་ཅིག་སྒྲུབ་པ་ཉམས་བཞེས་རང་བྱས་བསྡད་མཁན་ཅིག་གིས་ངོས་ནས་བསམ་བློ་གཏོང་ན་དངོས་གནས་ཅིག་སྐད་ཡིག་དེ་ཚོ་གྲྭ་ས་ལ་སློབ་སྦྱོང་མ་བྱས་པ་དེ་ཚོ་ཡག་པོ་ཞེ་དྲག་རེད། དེས་ན་བསྟན་པ་སྤྱི་ལ་བསམ་བློ་གཏོང་ན་དེ་དང་པོ་ནས་མི་ནས་ཡར་གྱི་སློབ་སྦྱོང་གི་གནས་ཚད་དེ་ཚོ་མ་བཙུགས་པ་དེ་ཚོ་དཔེ་གྱོང་ཆེན་པོ་རེད་འདུག་ད་ནང་ཧ་གོ་འདུག་ད་གཞི་ནས་དཔེར་ན་མི་དེ་འཇའ་ན་ཀི་ཏི་ཟེར་ནས་རྒྱ་གར་ལ་པཎྜི་ཏ་500་དེ་འདྲ་གི་གཙུག་གི་ནོར་བུ་རུ་ཁོང་བོད་ལ་ཕེབས་སྐད་བསྒྱུར་ཏེ་གྲོངས་རེད། དེ་ནི་གཙང་སྟག་སྣ་ལ་དེ་ནི་སྐད་དང་མ་འགྲོ་བ་དེ་ལུག་རྫི་ཅིག་འདེབས་རེད། སྐད་མ་ཤེས་རེད། དེ་སྐབས་ལ་ག་རེ་གསུངས་ནས་གཞུང་རྒྱ་གར་ནས་ཡོང་མཁན་སྐད་ཤེས་མཁན་ལོ་ཙཱ་བ་དང་དེ་ནི་ཁྲིད་ཡོང་དུས་དེ་ནི་ཁྱེད་ཆོས་མི་ཤེས་ན་ཟེར་ནས་ག་རེ་བྱེད་དགོས་རེད་ཟེར། འདི་འདྲའི་དེ་ལུག་རྫི་བྱས་ནས་ག་རེ་བྱེད་དགོས་རེད་ཟེར་ཏེ། དེ་ཁྱོད་རང་སྣང་བ་སྐྱིད་པོ་རེད་གསུངས། ང་ལ་དྲན་པའི་མྱི་ཡོད་རེད་དེ་སྨྲ་བའི་ལྕེ་ཡོད་མ་རེད་ཟེར། དེ་ཚོ་ང་རང་ཚོ་དེ་སྔ་དྲན་པའི་མྱི་མང་པོ་བཟོས་ཡོད་དེ་ཁ་ལ་ལྕེ་དགའ་ཡོད་མ་ཐག་དེ་བྱེད་དུས་བསྟན་པ་ལ་དྲན་པའི་མྱི་དེ་གི་སྒྲུབ་པ་དེ་རེད་བ། ཁ་ལྕེ་གི་དགའ་བ་ནི་ཤེས་པ་དེ་ཡོང་གི་རེད་བ། བོད་བརྒྱུད་ནང་བསྟན་དེ་དེ་རིང་ཁ་སང་སྐད་རིགས་གཞན་དང་གཞན་དག་ལ་ཁྱབ་དགོས་ཀྱི་ཡོད་རེད། ཆོས་ཀྱི་ཕུང་དེ་ངས་ཁེངས་བསྡད་ཡོད་རེད་བ། ཁེངས་བསྡད་ཡོད་ད། དཀའ་ངལ་ཡོད་རེད། ད་ལྟ་དུ་འགྲོ་བ་ཐམས་ཅད་རེ་བ་སྐོང་དགོས་རེད་བ། དེ་ཡིན་དུས་ང་རང་ཚོ་དངོས་གནས་སེམས་ལ་རིག་པ་ལ་སྐྲག་བཅུག་ནས་རེད་བ། ཨོ་སྐད་ཡིག་ཡིན་ཕྱིན་དེ་ཚོ་ཡང་སོ་སོ་དེ་ཚོ་ཁོང་ཚོ་ཉམས་ལེན་མ་ཆོག་པའི་ཐོག་ནས་དེ་ཚོ་སྦྱང་དགོས་རེད། སྦྱངས་ནས་པ་ག་རེ་ཡིན་ན་བློ་རྒྱ་སྐྱེད་རྒྱ་ཆེ་ཟེར་སྙིང་སྟོབས་ཆེན་པོ་བྱས་ནས་བསྟན་པ་སྤེལ་དགོས་རེད། འགྲོ་དགོས་འདུག་བ། ག་རེ་བྱས་ན་མ་བྱས། མཁས་གྲུབ་རིན་པོ་ཆེ་དགའ་ལྡན་ཁྲི་པ་ཡར་བསྐོས་ཚར་དུས་ག་རེ་གནང་། རྗེ་རིན་པོ་ཆེ་གིས་སློབ་བརྒྱུད་དེ་ཚོ་དགའ་ལྡན་ལ་མཁས་པ་རེ་གྲུབ་པ་མང་པོ་ཡོད་རེད། ཆ་ཚང་ཕེབས་སོང་བ་རེད། ཕྱོགས་མཐའ་དབུས་ཀུན་ཏུ། ད་དེ་འདྲ་བྱས་ནས་རུག་རུག་བྱས་བསྡད་མ་བསྡད་སོང་། དེ་དངོས་གནས་དྲང་གནས་དེ་ང་རང་ཚོ་འདི་ནམ་རྒྱུན་ནས་མཛད་པ་འཕྲིན་ལས་བཤད་དེ་བཤད་ཀྱི་མ་རེད་བ། ཅེས་དང་དངོས་གནས་རྗེ་བདག་ཉིད་ཆེན་པོའི་དྲིན་ལན་གྱི་གཅིག་ཆགས་ཡོད་རེད། དེ་ཡོད་ལ་མཁས་གྲུབ་རིན་པོ་ཆེ་དགའ་ལྡན་ཁྲི་པ་གནང་དང་མཁས་པ་དེ་འདྲ་ཅིག་ཕྱོགས་མཐའ་དབུས་ཀུན་ནས་ཕར་བཏང་གནང་ཨ་ནི་འདི་འདྲ་རྒྱ་ཆེན་པོ་ཅིག་ཆགས་འོང་། ཇི་ལྟར་ང་རང་ཚོ་དེ་ག་ནས་སྔོན་མ་རྒྱལ་བ་རིན་པོ་ཆེ་གིས་དེ་གསུངས་པ་དང་གྲྭ་ས་དེ་མི་ཚེ་སྐྱེལ་ས་མ་རེད་གསུངས། དེ་ག་རེ་གོ་གི་འདུག་ཡང་ན་སྒྲུབ་པ་ཉམས་ལེན་གྱི་བྱ་བྲལ་འགྲོ་དགོས། ཡང་བསྟན་པ་སྤེལ་དགོས། ཨ་རེད། སྔོན་མ་པས་སྐྱབས་རྗེ་ཟུང་རིན་པོ་ཆེ་གིས་གསུངས་དང་། སྔོན་མ་སྔོན་མ་དགའ་ལྡན་དུ་བ་ཡིན་ན་དགེ་བཤེས་ཐོན་ནས་དེ་ནས་དཔེ་ཆ་ཁྲིད་མཁན་རེ་ཟུང་མ་གཏོགས་མང་ཆེ་བ་ལུང་ཁུག་ཏུ་བ་ལ་བྱ་བྲལ་ལ་ཕེབས་ཡ་དང་། ཨ་ནི་མང་པོ་ཅིག་ཕ་ཡུལ་དང་། ཨ་ནི་ཨ་མདོ་ཕྱོགས་དང་ག་ས་ག་ལ་ཕེབས་ཕྱོགས་མཐའ་དབུས་ཀུན་བསྟན་པ་སྤེལ་ཡ་ཕེབས་ཀྱི་རེད། ཞེས་པ་དེ་འདྲ་ཡོང་མ་རེད་གསུངས་འདུག་ཇི་ལྟར་དུ་འདོད་ན་བཤད་པ་དང་སྒྲུབ་པ་གཉིས་གང་རུང་གཅིག་ག་རེ་ག་རེ་བྱས་ན་ལག་ལེན་བསྟར་དགོས་རེད་མ་གཏོགས་དེ་རང་ཟེར་གཅིག་བསྡད་དེ་ག་ཟེར་དང་། ལོ་སྟོང་ན་དེ་ག་ལེ་བྱས་བྱས་བྱས་དེ་འཕྲོ་བརླག་འགྲོ་དགོས་རེད། དེ་ཤིང་བཟའ་པ་པའི་འོག་ལ་རེད་ཟེར་ཆགས་དགོས་རེད་བ། དེ་ཡིན་དུས་ད་ངས་དེ་ག་ཁ་ཧམ་པ་ཆེན་པོ་བཤད་མེད་རེད་བ། ང་ཁ་སྐད་སྐད་ཡིག་འདི་ཅི་གང་གི་མེད་མཁན་ཅིག་རེད། མེད་མཁན་ཅིག་རེད་དེ་དེ་ང་ལྟ་བུ་དེ་གི་ཁོ་ཕྱི་ལོགས་ལ་འགྲོ་ནས་ཅིག་དཔེ་ཐོས་ཡ་ག་ཡོད་མ་རེད་བ། རྒྱལ་བ་ཚོ་ད་ནི་དགུང་ལོ་གཞོན་གཞོན་མང་པོ་ཡོད། དེ་ནང་དེ་རིང་ཁ་སང་ཡིན་ན་སྐད་ཡིག་དེ་དེ་ཚོ་གི་མ་རྩ་ཡོད་མཁན་ག་ལ་ག་ཚོད་འདུག་བ། དེ་ཡིན་དུས་སུའི་སྐད་ཡིན་ན་ཁོ་རྒྱ་སྐད་ཡིན་ན་འདྲ་དབྱིན་ཇིའི་སྐད་ཡིན་ན་འདྲ་ག་རེ་ཡིན་ན་ཚོ་སྦྱོང་དགོས་རེད། དེ་ཅི་ནས་མ་རེད། སོ་སོ་ཨ་ལེ་ཁོ་རེ་སྦྱང་ཡ་དུས་ཚོད་དེ་ལ་སྦྱོང་། སོ་སོ་གི་ཉམས་ལེན་གི་གོ་སྐབས་དེ་མ་ཤོར་བ་བྱེད། དེ་ལ་མ་གནས་བ། སོ་སོ་ཉམས་ལེན་གི་གཙོ་བོ་ཚུལ་ཁྲིམས་རེད་བ། དེ་ལ་མ་གནས་བ་བྱེད། དེ་གཞི་རྩ་བཞག་རོགས། དེ་གཞི་རྩ་བཞག་པའི་ཐོག་ནས་ནི་ང་ནི་ཁ་སང་རིམ་པ་གསར་སྐྲུན་དང་ཁ་རྣལ་འབྱོར་རིག་དེ་ནང་དུ་རྒྱན་བཟང་བཏགས་པའི་མཛེས་པ་མ་མཐོང་ང་སོང་། ཨ་ནི་རྒྱན་རེད། ང་རང་ཚོ་སྐྱེས་དུས་ལ་ཡི་གེ་དང་ལུས་དང་ལུས་ཡི་གེ་ལབ་དགོས་ཨ་ནི། སྐད་རིགས་གཅིག་གཅིག་པའི་འདང་མི་འདུག་དེ་མི་འདང་བ་རྟགས་རེད། སངས་རྒྱས་ཁོ་རང་གསུངས་འདུག་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། རི་བོང་དག་དང་མི་ཡི་སྐད་རྣམས་ཏེ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ། རེད་བ། མགྲིན་པའི་རྩ་མདུད་གྲོལ་སོང་ན་སྐད་གང་ལ་ཤེས་སྲིད་ཀྱི་རེད། མགྲིན་པའི་རྩ་མདུད་ནི་ད་ལྟ་གྲོལ་ཐུབ་ཀྱི་མ་རེད་བ། ད་དེ་ཧོ་ན་མ་གཏོགས་ཐབས་ཤེས་ཡོད་མ་རེད། ཨ་རེད། ཨོ་དེ་བྱས་དེ་འདྲས་ཅིག་གནང་དགོས་རེད་ད། ཨོ་དེ་འདྲས་དེ་འདྲས་ཅིག་བྱས་ནི་ཁ་ཤས་ཀྱིས་བོད་པའི་སྐད་ཡིག་དང་། ཨ་ནི་བོད་སུམ་རྟགས་དག་གསུམ་ཨོ་དེ་ཚོའི་ཐོག་ནས་ཞབས་ཕྱི་ཞུ་ཐུབ་འདུག་དེ་ཚོ་རེད། ད་དེ་འདྲ་གི་ཅིག་ཤེས་ཡོན་གྱི་ཐོག་ནས་བསྟན་པ་སྤེལ་ཡ་དེ་དེ་འདྲ་འཇོན་གི་མེད་ན། ཨ་ནི་དགོན་པ་རང་ནང་ལ་དགོན་སྡེ་ལ་སྲི་ཞུ་ཞབས་འདེགས་ཞུ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ད། ཧ་ལས་པ། དངོས་གནས་བསྟན་པ་རྒྱས་པའི་ཆ་རྐྱེན་ངོ་མ་ཅིག་འགྲོ་དགོས་རེད་དེ། སོ་སོ་ཚོགས་བསགས་སྒྲིབ་སྦྱང་། བསྟན་པ་སྤྱི་ལ་ཕན་པ། ཐོས་བསམ་སློབ་གཉེར་དེ་ཚོ་བྱེད་མཁན་དེ་ཚོ་ལ་ཕན་པ། དེ་ལས་ལྷག་པ་ཅིག་བྱེད་ཡ་ཁོ་རང་ཡོད་མ་རེད། ཧ་ལས་པ་རེད། ང་རང་ཚོ་ད་ལྟ་དགེ་བཤེས་འདི་ནས་ཐོན་པ་དེ་ལས་ཀ་བྱེད་མཁན་དེ་ཚོ་བཀའ་དྲིན་རེད། དངོས་གནས། སོ་སོ་དུས་ཚོད་བསླབ་པ་སློབ་གཉེར་དེ་འདྲའི་རག་བསྡད་དེ། ཟ་རྒྱུ་གོན་རྒྱུ་ཁ་ནང་ནས་ཡར་ཁོ། ད་ཐུར་མ་གི་འདུག་ཟེར་ལན་ཡང་མ་འདུག་ལས་ཀ་ཡང་མ་རེད། ཨ་ལས་དེ་ལས་ཐ་ལས་དེ་ཞུ་ཐུབ་ལ་མི་ལ་བྱེད་དགོས་རེད་པ། ཨོ་དེ་དེ་དེ་དཀའ་ལས་རྒྱག་མཁན་དེ་ཚོ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། ཚོགས་བསགས་སྒྲིབ་སྦྱང་ཆེན་པོ་རེད། ངོ་མ་རྒན་དེ་ཚོ་གི་གསུངས་འདུག་གྲྭ་ཚང་གི་ལས་ཀ་སྐབས་ཁ་ཤས་བྱས་ཚར་ན་སྔོན་འགྲོ་བཏང་དགོས་མ་རེད་གསུངས། དེ་འདྲ་གསུངས་འདུག་བསམ་པ་རྣམ་པར་དག་པའི་སྒོ་ནས་རོ། དེ་ཚོ་བཀའ་དྲིན་ཆེན་པོ་རེད། དེ་འདྲའི་ཞབས་ཕྱི་ཞུས། ག་རེ་བྱས་ན་མ་བྱས་ན་དེ་ག་སེ་ཅིག་སོ་སོ་ཤར་ཕྱག་ཁོང་ནང་ཆོས་འཇིག་རྟེན་ཅི་ཡང་མེད་འཛུལ་དེ་ཅི་ཕན་མ་རེད། མི་ལུས་ལས་གོ་མི་ཆོད། རྟེན་བཟང་པོ་འདི་འདྲའི་ཅིག་རྙེད་དེ་འདི་འཕྲོ་བརླག་གཏོང་བཞིན། དེ་ནི་ག་རེ་བྱེད་དགོས་ད། མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་པ་རེད། ཐ་ལག་ནང་ནས་མེ་ཏོག་པད་མ་དཀར་པོ་གཅིག་ཡར་སྐྱེས་ནས་དེ་ཐ་ལག་ནང་མར་ཟག་སོང་ཅེས་པ་རེད། གོ་མ་ཆོད། ཐ་ལག་ནང་མེ་ཏོག་དཀར་པོ་གཅིག་ཡར་ཁ་བོར་བ། སྲིང་བདག་ཙམ་གྱིས། དེ་གཅིག་སྐྱེས་སོང་ན་དེ་ག་རེ་བྱས་ན་པད་མའི་གོ་ཅིག་ཆོད་དགོས། དེ་ཡང་བ་དང་པོ་འདབ་མ་ཐ་ལག་ཁོ་རང་མ་ཟག་འགྲོ། བྱས་ཙང་འོ་ད་དོ་ཟིན་འདུག་ང་རང་ཚོ་ད་ངས་སྡུག་སྐད་རྒྱག་བསྡད་མེད་དེ། གང་ཅི་ག་རེ་བྱས་ན་ཡང་བསྟན་པ་དེ་རྒྱ་ཁྱབ་ཏུ་སྤེལ་དགོས་འགྲོ་བ་སངས་རྒྱས་ཀྱི་བསྟན་པ་དེ། འོ་དེ་བྱེད་དུ་ཡིན་གཅིག་མིན་གཉིས་ཀྱི་ད། རྗེ་རིན་པོ་ཆེ་གིས་གསུངས་འདུག་ཨ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་འོ་དེ་གཅིག་གསུངས་འདུག་ཨ། ཨ་ནི་བསྟན་པ་ཁོ་ན་ལ་བཞིན་འགྲོ་བ་ཡི། བདེ་ལེགས་ཀུན་གྱི་རྩ་བ་ཡིད་ཆེས་ནས། ལུས་སྲོག་ཡལ་བར་བོར་ཀྱང་མི་གཏོང་བའི། སྙིང་སྟོབས་ཆེན་པོས་དམ་ཆོས་འཛིན་གྱུར་ཅིག་གསུངས། བསྟན་པ་སྤེལ་སྟངས་འདྲ་བོ་དེ་སེམས་ཤུགས་འཁྱེར་སྟངས་དེ་རེད་འདུག་ཨ། ཀུན་སློང་དེ་ད་གིན་དེ་རེད་བ། བརྩེ་བའི་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིན། ཀུན་སློང་དེ། འདྲེན་པ་མཆོག་དེས་བསྐལ་པ་དཔག་མེད་དུ། ཉན་ཏེ་ནན་ཏན་སྙིང་པོ་མཛད་ནས་བསྒྲུབས་པ་འདི། ཟེར་ད་སངས་རྒྱས་བཅོམ་ལྡན་འདས་དང་རང་གི་རྩ་བའི་བླ་མའི་བར་གྱི་དངོས་གནས་དྲང་གནས་པའི་སྲོག་ལས་ཀྱང་གཅེས་པ་དེ་སངས་རྒྱས་ཀྱི་བསྟན་པ་དེ་རེད་བ། ད་དེ་ཞེ་བས་ཀྱི་སྤེལ་འདུག་བ། སྐུ་ཚེ་གང་པོ་དེ་ལ་བཏང་ནས་སངས་རྒྱས་ཀྱི་བསྟན་པ་སྤེལ་བ་རེད་བ། ང་རང་ཚོ་རྒྱལ་བ་རིན་པོ་ཆེ་ཡིན་ན་དེ་ག་རེད་བ། སོ་སོ་རྩ་བའི་བླ་མ་སོགས་ཡིན་ན་དེ་ག་རེད་བ། སངས་རྒྱས་ཀྱི་བསྟན་པ་དེ་མ་གཏོགས་ཐུགས་ལ་དགོངས་རྒྱུ་མེད་ཨང་། འགྲོ་བའི་སེམས་ཅན་བདེ་སྐྱིད་དེ་འཇུག་ས་དེ་བསྟན་པ་དེ་རེད་དོ།